Okay guys, welcome back to my YouTube channel. ཏོག་ཚ་ཤུལ་ལས། Okay. ད་ད་རེས་ཀྱི་ད་རེས་གཟའ་ལྷག་པ་བྱས་ནས་ཚང་མ་ལྷག་དཀར་བཟང་། ད་རེས་ཀྱི་བརྙན་ཐུང་འདི་ག་རེ་འདྲ་བྱེད་ཀྱི་ལབ་ན། ད་རེས་ཀྱི་བརྙན་ཐུང་འདི་ཁ་ལོ། ད་རེས་ཀུན་སྤྱོད་ལ་མོ་གི་ཡ་ང་ཚོ་ཀུ་ལུ་ཡུ་ལུ་གི་གཞིས་ཆགས་དེ་འདྲ། ངས་ད་ནང་ངོ་ཤེས་ད་ང་ཚོའི་མ་ད་ཆུང་ཆུང་འདྲེས་བསྡད་དེ་ཡིན་ར་འཆམ་པོ་ཡོད་ར། ཀུན་སྤྱོད་ལ་མོ་མོ་ར་ཡི་ད་སློབ་གྲྭ་ཡི་གེ་ཊི་གི་མདུན་འདི་ལ་ཕལ་ཆེར་བྱས་ཚོང་ཁང་ཞིག་སྒོ་ཕྱེ་ཞིག་ར། ད་ཚོང་ཁང་ལབ་ན་ད་ཕུཌ་ཀོར་ནར་འདྲ་ཡོད། ལ་ཕིང་འདྲ་ད་ཌོ་ནཊ་འདྲ་ཨ་འདི་འདྲ་ཞིག་ལབ་སོང་། ཨ་འདི་ང་འོ་འདི་འགྲོ་ར། ད་རེས་འོ་འདི་ཊེ་སི་ཊི་བྱས་ར། ཡ་ཡ་ཨ་ནི་ད་ནང་ངས་ཡར་འགྲོ་སྟོན་གི་སྟོན་བྱེད་ར་མ་རེད། ལགས་སོ། ཨ་ནི་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ལེ་ར། རྒྱབ་སྐྱོར་གནང་མཁན་ཚང་མ་ལ་ད་ལྟ་བར་དུ་དཔེ་མ་སྲིད་ཀྱི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ལགས་སོ། མུ་མཐུད་འདུག་སེ་རྒྱབ་སྐྱོར་གནང་རོགས་གྱིས། ཨོ་ཁེ། ཡ་ཡ་ཨ་ནི་བོད་རྒྱལ་ལོ། ད་ཁྱེད་ཚོ་དུས་ཚོད་སྐར་མ་འོ་ཤེས་ཡར་འགྲོ་སྟོན་མ་རེད། ཨ་ནི་དེ་མ་ད་རེས་ཀྱི་ཉི་མ་འདི་ལ་ག་རེ་ག་རེ་བྱེད་དོན་སྟོན་གི་སྟོན་བྱེད་ར། ལགས་སོ། བོད་རྒྱལ་ལོ། ཝའོ་ཝའོ་ཝའོ། ད་ད་ད་ངས་ངོ་སྤྲོད་འདུག་ཅིང་རེ་ཌི་ཡོ་རེ་ལེན་ཏེ་སོ་སོ་ཞིག་འགྲོ། ཨ་ནི། ཨ་ནི་ཁ་སང་སར་ཝིས་བྱས་ནས་མི་འདི། ཐག་རིང་པོ་དེ་འདྲའི་ཌ་རའིབ་བྱས་རག་མ་སོང་། དེ་ནི་མ་འགྲམ་འགྲམ་ཏིས་བཏང་བ་ཡིན་ན་ཀོམ་ཕོར་ཊེ་བལ་རུ་འདུག་ཏིས། ཨིན་ཇིན་སི་མུཐ་ཆགས་དགོས་ད་ཅིག་ཡོད་ར་ཨ་འདི་རུ། ཡ་ངས་ཤི། ཁྱེད་ཀྱི་སྒྲོལ་མ་དེ་འགྲམ་པོ་དེ་སྒྲོལ་ར་དེ་སློབ་གྲྭའི་གེ་ཊི་ཤོག་ང་འདི་ག་འདུག་ཨ་ནི་དེ་ནི་མ་ནི་ངས་སྟེང་དེ་སློབ་གྲྭའི་ནང་ལོགས་འཁོར་གྱི་འདུག་ཏིས་སྐྱོང་ར། བྷ་སི་ཀེ་ཊི་གྷ་རའུན་ཌི་དེ་ཏིས་ཡང་ཨབ་ཌེ་ཊི་བྱེད་ཟིན་མི་འདུག་ཡོ། རང་བཟོས་ཀྱི་ཡོ། ཕོ་གསར་ཚོ་ཁོ་རང་ཚོ་གི་ཞིབ་འདེབས་གཏོང་བྱེད་ར། ཨབ་ཌེ་ཊི་ཏིས་བྱེད་དགོས་ས་རེད། ཨ་འདི་སྟེང་དེ་བྱུང་ར། ཨ་འདི་ནས་ཟ་རི་ཉིན་མོ་དེ་ག་རེ་བྱེད་དགོས་ཏིས་སྟོན་གི་ནས་བྱུང་མ་རེད། ཡ་ཡ་ཨོ་ཁེ། ལེ་ཊི་སི་གོ། ཝེ་ཡ་ནང་ཚུད། རོ་ཟེ་ནང་ཚུད། ཨིཤ་ཟེར་བ་འདི་ནོའི་སི་འདི་ད་བར་བརླག་མི་ཐུབ་ར་ཧེ་རོ། ཡ་ཡ་ད་ང་ད་ལྟ་དེ་ཀུན་སྤྱོད་ལ་མོ་གི་ཚོང་ཁང་དེ་སླེབས་ས་སོ། སློབ་གྲྭ་གི་ད་ལྟ་གེ་ཊི་འགྲམ་དུ། ཨོ་ཁེ། ད་ལྟ་ལ་ཕིང་ཅིག་ད་ནི་ཅིག་ཊེ་སི་ཊི་བྱེད་རོགས་བར་དུ་ལྟ་བ་རོགས། ཨ་ནི་ཀ་སི་ཊ་མར་ད་ལྟ་ཉི་མ་དང་པོ་ཕར་སི་ཊི་ཌེ་རེད། ཨ་ནི་ཀ་སི་ཊ་མར་ཡག་པོ་འདུག་ཀ་སི་ཊ་མར་ཧང་སང་ཡག་པོ་ཕེབས་ཤག་ཀ་སི་ཊ་མར་ག་རེ་ག་རེ་རེད། ཨའི་ཊེམ། ཨའི་ཊེམ་ཚང་མ་ཡོད་རེད། ལ་ཕིང་ད་ལྟ་ཌོ་ནཊ་འདི་རྫོགས་སོང་ད་དེ་ཚང་མ་པེག་ཆགས་ས་པེག་ཆགས་ས་རེད། ཨོ་ཁེ། ཡ་ཨ་ཅོ། ད་འདི་ལ་ཕིང་། ཨ་ཅོ་སེ་མང་རེད། མོ་ལ་སེ་མོ་ལ་སེ། ཐོ་ར་ས་ལ་སེ། ཡ་ཨ་ནི་ད་ལྟ་དེ་ལ་ཀུན་སྤྱོད་ལ་མོ་གི་ཚོང་ཁང་སོགས་དུ་སྒོ་ཕྱེ་ཤག་ཨ་ནི་སློབ་གྲྭ་ཡི་གེ་ཊི་སློབ་གྲྭ་ཡི་གེ་ཊི་འགྲམ་རེད། ཨ་ནི་ཀ་སི་ཊ་མར་དུ་ཕྱིན་ན་ཧང་སང་ཡག་གི་ཡག་པོ་ཕེབས་ཤག་ཀ་སི་ཊ་མར་དུ་ཕྱིན་ནི། ཀུན་སྤྱོད་ལ་མོ་ང་ལ་ཅིག་བཟོས་ད། སེའུ་སེའུ་འདི་ག་རེ་སུབ་ཡོད་གི་བཟོས་འདུག་ཨ་ལས་འདི་ཀའོ་གི་འདུག་ཨ་ནི་རོགས་པ་ཨེ་མ་ཡོད་དྲན། ཌོ་ནཊ་དྲུག་ར། ཌོ་ནཊ་དྲུག་ངས་ཁ་ལ་ང་གཅིག་བཞག་ན་སོང་ནི། कुल्लू साइड में मेरा वीडियो देख रहे हैं तो यहाँ टिबेटन स्कूल के जो गेट है, गेट का सामने आ जाना, आप लोगों को दो वैरायटी लाफिंग मिलेगा। टेस्ट करेगा, कैसे है देखेंगे। अरे, ཞིམ་པོ་དེ། ཧང་སང་ཡ་ཧང་སང་ཡ། ཧང་སང་ཡ་པཱ་སི། पास पास। फिर आप लोग यहाँ कुल्लू साइड में जहाँ भी हो तो यहाँ Tibetan day school है, इसके सामने ज़रूर विजिट कीजिए। एवरी डे होगा, सुबह 12 बजे से स्टार्ट होगा तो 5 बजे तक एवरी डे। तो आप लोग ज़रूर विजिट कीजिए यहाँ पे। तो यहाँ पे मेरा फ्रेंड की शॉप है, तो यहाँ लाफिंग तो आप लोगों को पता है लाफिन की टेस्ट तो कैसा है, फिर आप लोग ज़रूर विज़िट कीजिए। Okay guys, ད་དེ་ཀུན་ཅི་ལ་མུ་བའི་ད་ཌོ་ནཊ་བི་འདུག་ད་ཞིམ་སེ་འདུག་ད་དེ་བས། ཁྱེད་རང་ཚོ་མཉམ་ཊ་རའི་བྱེད་མ་ཤེས། आप लोग ज़रूर ये वाला ज़रूर ट्राई करना। नई चीज़ है। नई चीज़ है। ཡ་ཡ་ནི། ཨོ་ཀེ། ལ་མོ། Best of luck. ཨོ་ཀེ། ཡ་ད་ད་ལྟ་སློབ་གྲྭ་ནང་ཅིག་སྟོན་སྟོན་རོགས། ཨ་ཁུ། ཨ་འདྲེ་ལ་འདྲེ་ལ། ཡ་ལ་འདྲེ་རོ་ཡ། ཨ་ཅེ་ཨ་ཅེ་ཨ་ཅེ་བེ་ལ་ཕིན་ཡོད་རོ། ལ་ཡ་ཡ། ཨོ་ཀེ། དེ་སློབ་གྲྭ་ནང་དེ་ས་དེ་དཔེ་ཡག་པོ་གྱོན་ནི་དེ་རེད། ས་དཔེ་ཡག་པོ། ཨོ་ཀེ། अच्छा, इसके ऊपर पत्थर डालेगा, पत्थर डालेगा इसके ऊपर। अच्छा, लेवल कर रहे हैं। ད་ཁ་སང་བྷ་སི་ཀེཊ་གི་ད་ལྟ་འདི་འདུག་ས་ཆ་འདི་འདི་གཟིགས་ཤིག་ཤག་ཅུང་ཚེ་ལ་ནས་ཟུར་ནས་ད་ང་ཚོ་པ་སིང་བཏང་གི་ཡོད། དེ་ཡི་this problem འདི་འདུག་ཡ་ད་ནི་བྷ་སི་ཀེཊ་རའུན་ཌི་འདི་བཟོ་བཅོས་རྒྱག་ཡ་འདུག་རོ། ཁོ་རང་ཚོ་ཕོ་གསར་ཁོ་རང་ཚོ་ཡི་ད་ལྟ་ཞལ་འདེབས་སློང་བྱེད་པའི་དཀའ་ལས་ངན་པ་རྒྱག་གི་འདུག་ཡག་པོ་རྒྱག་གི་འདུག་རྗེས་སུ་ཡུན་རིང་ཡོད། ད་ཀེམ་དེ་ན་སྟོན་ཡ་གཅིག་ཡོད་ད། བྷ་སི་ཀེཊ་རའུན་ཌི་ཅིག་ཐང་འདི་ཡི་འདུག་རོ། ད་ཐང་འདི་ཡི་ད་བྷ་སི་ཀེཊ་རའུན་ཌི་ཆགས་རེད། ད་ད་ལྟ་འགྲོ་བཞིན་འགྲོ་བཞིན་རྒྱང་གི་ད་ཁོང་ཚོ་ས་བཞིན། ད་ད་ལྟ་རྗེས་ལ་དེ་མ་དེ་སི་ཊེཇ་བཟོས་རོ། ཨ་ནི་མ་འོངས་པ་འཆར་གཞི་དཔེ་ངོ་འདུག་ད། Lots of, lots of འཆར་གཞི། ཨོ་ཀེ། པ་ཝར་ཕུལ་ཆགས་ཤག་ལེ། ད་ད་ད་པི་ལེ་ནིང་འདི་ད་ཁྱད་མེད་ར། ད་དེ་ནི་མ་རོ་པིཤ་འགྲོ་ར་ལས་ཀ་ཅིག་ཡོད་ཆུང་ཆུང་ཞིག་ཨ་ནི་ཏིང་ཏིང་ཞིག་མ་རེད། རོ་པིཤ་འགྲོ། ཨོ་ཀེ་གའི་སི། ད་ནང་གི་ཐོག་ག་སླེབས་ར། ཌྲོན་ཅིག་བིའུ་ཅིག་ལེན་དགོས་བསམ་ས། ད་ལྟ་དེ། དེ་འདི་ཧའུ་ས་རླུང་བུ་དེ། ཝིན་ཌི་ལབ་ར། རླུང་བུ་ཡ་དེ་ཤུགས་ཆེན་པོ་སླེབས་འདུག་ད། ཡ་དེ་ཆུང་ཆུང་བྱེད། སོ། དེ་ཁྱོད་རང་ཚོ་ལ་ངས་ད་ལྟ་ཌྲོན་གྱི་བིའུ་དུ་ཞིམ་དེ། ཀུ་ལུ་ལུ་ཀུ་ཞི་ཅག་ཤི་ཏོ། ཉི་མ་ཞིག་སྟོན་འོང་བསམ་སོང་། Under the boughs where the shadows play, the wind hums songs, secrets untold, carrying tales only the forest holds. Moonlight spills through the velvet dark, etching patterns, leaving its mark. The roots stretch deep, the earth's gentle sigh, a lullaby sung to the open sky. Oh, whispering pines, sing me your tune, caught in the rhythm of the stars and the moon. Teach me the language of rustling leaves, stories that linger on the breath of the breeze. The dawn paints gold on the mountain's crown, while rivers whisper truth as they flow. ཨོ་ཀེ་གའི་སི། ད་ལྟ་ངེད་ཀྱི་ཌྲོན་ཤོཊ་ཆུང་ཆུང་ཞིག་ལེན་ར། ད་ལྟ་རླུང་བུ་དེ་ཆེ་སོང་། ནམ་སང་ནམ་སང་ད་ལྟ་རླུང་བུ་གེ་ཊི་བར་བུ་ཡོད། འདུག་སེ་ད་ལྟ་མ་ན་ལི་ཕྱོགས་ཀྱི་ད་གནམ་གཤིས་འདུག་འདི་འདུག་ད་ཆར་པ་ད་མི་འདུག་ད་རེད་ཡོད། ཡིན་ནའི་ཡང་ཏིས་རླུང་འདི་དེ་ཡང་ཏིས་ཝིན་ཌི་འདི་ཡང་ཏིས་འདུག་རླུང་བུ་ཤུགས་ཆེན་པོ་རྒྱག་འདུག་དེ། ཨ་ནི་ད་ཌྲོན་གྱི་ད་ལྟ་ཤོཊ་ཆུང་ཆུང་ཞིག་ལེན་ར། འདི་ནང་བཞིན་གྱི་ད་ལྟ་ང་ཚོ་ཨ་ནི་ངས་འདུག་སེ་མ་ས་ལ་བབས་སྐྱོད་ཀྱི་བིའུ་ཤོད་ངས་ཀེམ་ར་ཁོ་རང་སྟོན་རོགས། འདུག་སེ་ཡོད་པ་འདུག་སེ་ཡོད། ཨང་ཀ་ཀུ་བུ། ནས། ད་ད་ལྟ་ང་ཚོ་འཆར་གཞི་དེ་འདྲ་གོང་པ་དེ་རི་པེ་རིང་བྱེད་ཀྱི་འཆར་གཞི་འདུག་རོ། གོང་པ་གི་དེ་འདྲ་འདི་ག་རེ་མ་ཎི་ལྷ་ཁང་དུ་མ་ཎི་ལྷ་ཁང་ལ་འོ། ད་ངའི་སེམས་པར་ག་བསམ་གི་འདུག་དེ་ལ་མཆོད་རྟེན་བཞེངས་ན་དཔེ་ཡག་པོ་བསམ་གི་འདུག་ང་སུ་ངའི་ནང་འགྲམ་སུ་མ་ཎི་ལྷ་ཁང་སྐོར་ར་དགོས་སུ། འདི་འགྲམ་ལ་མི་དེ་ཕལ་ཆེར་མཆོད་རྟེན་ཅིག་བཞེངས་ཐུབ་ན་ཀེམ་ནང་ལ་མཆོད་རྟེན་ཡོད་མ་རེད་གསུངས། ད་འདི་མ་ཎི་འདི་མི་དེ་ཨ་དེ་སྐོར་ར་དགོས་སུ། ད་དེ་འདྲའི་ང་ཚོ་དེ་འདྲ་བ་སྤྱི་ཁང་ཚོ་ལ་དེ་འདྲ་མ་ཎི་སའིཌ་བཟོ་ནས་ཡོད་རེད་ཡོད་རེད། འདི་ནང་བཞིན་གྱི་དེ་འདྲ་འདི་མ་ཎི་དེ། སློབ་གྲྭ་ནང་ལོགས་ཀྱི་དེ་འདྲ་ཐང་འདི་འདུག་སེ་ཕར་ཕྱོགས་ཟུར་དེ་ཁ་ཤས་སྟོང་པ་དེ་འདྲ་ཡོད་རེད། དེ་བ་ཅིག་བཟོས་ཤེ་ན་ཡང་ན་འདི་སའིཌ་དེ་བ་སྟོང་པ་དེ་འདྲ་ཡོད་རོ། བ་སི་རོང་སའིཌ་དེ་དེ་བ་དེ་མ་ཎི་ག་དེ་བཟོས་ཤ་བ་ན་ལས་འདྲ། ཨ་ནི་དེ་ཞག་པོ་རུ་སོང་གི་འདུག་ཨ་ནི། ད་ཆ་ཤས་འདི་རུ་སྡོད་དང་ང་འདི་གོ་སུ་བ། དེ་དེ་ན་ངའི་ནང་དུ་མ་ཎི་ལྷ་ཁང་འདི་ཨེ་མ་གོང་པ་ར་ཀུ་ལུ་ཀེམ་གྱི་གོང་པ་ཆགས་དགོས་པ་འདི་ལ་སྐུ་འདྲ་ཚང་མ་མ་དེ་འདྲ་གོང་པ་གསར་བ་བཟོས་རོ་ངོ་དེ་སྤྲོད་རོ། དེ་ན་ཤིག་གི་དེ་འདྲ་ངའི་སེམས་པ་ན་ད་དེ་ལ་གལ་ཏེ་མཆོད་རྟེན་ཅིག་བཞེངས་ཐུབ་ན་འདི་དཔེ་ཡག་པོ་བྱུང་ས་རེད་བསམ་གི་འདུག་ད་ཅིག་མི་ཡང་འགྲོ་མ་འགྲོ་བྱེད་ས་ཚང་མ་དེ་ག་རང་རོ། ཨ་ནི་དེ་མ་ཎི་སྐོར་ངེས་ད་ང་ཞེ་ཞེ་རེ་མཐོང་མ་སོང་ག་ཅིག་དེ་མ་འགྲོ་ངེས་མང་ཆེ་མོ་དེ། ཀྱི་གོང་པ་ཚུར་བསྐོར་ནས་འགྲོ་ངེས་ད་ང་ཞེ་དྲག་མཐོང་མ་སོང་། ད་གལ་ཏེ་ཡ་ཡ་མ་འགྲོ་ངེས་མཐོང་གི་འདུག་མང་ཆེ་འདི་ཕྱི་སྐོར་དུ་འགྲོ་ངེས་འདུག་མང་པོ་མཐོང་གི་འདུག་འོ་ཅི་ད་ལྟ་རྗེས་མ་མ་འོངས་པ་དེར་མཆོད་རྟེན་ཅིག་བཟོས་ཤེ་ན་ཡང་ཚང་མ་ཡང་ཅིག་སྐོར་ར་དེ་གི་ཡང་ག་རེ་ནས་ཡག་ག་འདུག་སྐུ་རོ། འོ་ཅི་ད་ལྟ་ང་མང་ཅིག་མཐོང་གི་འདུག་དེ་བ་ལ་ཡོ་ཀེམ་ན་མི་ཡོད་རོ། དེ་ནི་མ་ཐོས་རུ་དེ་ནི་ཡོ་ཕྱི་སྐོར། ད་འདི་ན་མ་ཎི་ལྷ་ཁང་ཡོད་རོ། འདུག་སེ་བསྐོར་ནས་ཚུར་འདི་ད་མ་ཤོར་ལེ་དུ་མི་དེ་ཁ་ཤས་འདི་ནི་སྐོར་ར་བསྐོར་གི་རོ། ཁ་ཤས་ད་རེས་ལི་ཡོད་ད། ད་འདི་ར། ཆོས་ལ་ཡིད་ཆེས་ཡོད་མེད་དང་དད་པ་ཡོད་མེད་རོ། དད་པ་ཡོད་ངེས་དང་ད་ཡིད་ཆེས་ཡོད་ངེས་ཞེ་ན། སོ་ལེ་སི། ཨ་རི་དུ་བྱེད་སྐོར་མ་རེད། ད་ཆོས་ལ་དད་པ་མེད་ངེས་དང་ཡིད་ཆེས་མེད་ངེས་དང་ཅིག་ཡོད་ལས་རྒྱུ་འབྲས་མ་བརྩི་ངེས་རེད་རེད་ཅིག་ཡིན་ན་མི་འདྲ། ཨ་ནི་འདུག་སེ་སྐོར་མ་བསྐོར་འགྲོ་གི་མ་རེད། འོ་དེ་ད་ངེད་ཀྱི་ལས་ལ་མི་འདྲ་དངོས་གནས་དེ་ལ་མཆོད་རྟེན་ཅིག་བཞེངས་ན་དཔེ་ཡག་པོ་ཡོང་ས་རེད་བསམ་གི་མ་རེད། ད་མ་ཎི་ལྷ་ཁང་ད་བཟོ་བཅོས་རྒྱག་རོགས་ཞེས་ལབ་འདུག་བ། དེ་ཤི་ནས་ལན་འདེབས་འདུག་ཕྱིན་ན་འདུག་ཞིག་གོ་སོང་། ངའི་སེམས་པ་དེ་ག་རང་ཡིན་ར། ཡ་ད་ཞེ་ཞེ་ལ་མོ་ཞིག་རོ་ཡང་། ཨོ་ཀེ་ཨ་ནི་ད་རེས་ཀྱི་ཉིན་མོ་དེ་ག་འདྲ་ག་འདྲ་བྱེད་ངས་སྟོན་གྱི་ཡང་བྱེད་རོ་ཨ་ནི། ཡ་ད་གནམ་གཤིས་ཡ་ཚ་གྲང་འོ་ཟུ་ད་འོ་ནི་སེ་པོ་རུ་སོ། ཡིན་ན་དེ་རླུང་བུ་སིའུ་རོ། ཨ་རུ་སོང་ངས་འདི་ལ་དེ་ས་ཆ་སྟོང་པ་ནས་འདུག་དེ་ལ་མ་ཎི་ལྷ་ཁང་བཟོ་བ་ན་ག་འདྲ་རུ་ཞིག་སོང་མི་འདྲ་དེ་བ་ལ། དེ་བ་སེ་གྲའུན་ཌི་འདུག་སེ་ཆགས་འདུག་ཟེར་ནས་མ་ཎི་ལྷ་ཁང་འདུག་བ་དེ་ཟེར་ན། ཞབས་པ་ངའི་ནང་འགྲམ་སོ་དེ་མ་ཎི་ལྷ་ཁང་སོ་ཕྱི་བཟོས་རོ། ཨི་མ་དེ་ར་གོང་པ་ད་ཀེམ་གྱི་གོང་པ་ལ་ཡང་འགྲོ་རེད། ཕྱི་བཟོས་གི་རེད། ཨ་ནི་འོང་དེ་མཆོད་རྟེན་བཟོས་ན་དཔེ་མ་སྲིད་དགོན་ཆོས་སོང་ཨ་ནི་དགེ་བ་ས་སར་ལས་ཞོ། ཨོ་ཁེ། ཡ་ཡ་ད་དེ་འདྲ་ཐང་འདི་འདུག་སྟོ། ཨ་ཅི་ཡ། ཕ་ཡི་ག་དེ་ལ་སི་ཊེཇ་བཟོས་རེད་ཟེར་ར། ག་དུས་བཟོས་ཡོང་ང་རི་ཧ་མ་སོང་ཀོན་ཕོམ། དེ་ནས་བ་སེ་གྲའུན་ཌི་གི་ཟུར་གང་ས་ད་འདུག་སེ་ཀྱང་འདི་ག་རྡོ་རྒྱང་ཁྱིམ་ཆ་བཟོས་ཤག་ད་ཕོ་གསར་གྱི་དེ་འདྲ་དཔེ་མ་སྲིད་ཀྱི་དེ་འདྲ་དཀའ་ལས་ཤུགས་རྒྱག་འདུག་ཡ་ཡ། རྗེས་སུ་ཡུན་རིང་ཡོད་ད། ཨོ་ཁེ་གའི་སི་ད་ང་དེ་འདྲ། དེ་འདྲ་ཞིག་དྲན་སོང་། ཞོར་ལ་དེ་འདྲ་འགྲོ་པི། ང་ཡ་གང་ལ་དེ་འདྲ་ལས་ཀ་ཞིག་ཡོད། ང་ཡི་ཚ་གི་རོ། ཨ་ནི་ཞོར་ལ་འགྲོ་པི་ཅིག་མ་ཤོ། ཁ་སང་པྲོ་ཇེག་ཞིག་འདུག་པྲོ་ཇེག་འདི་ག་ཅིག་ངས་ཨབ་ཌེ་ཊི་ཅིག་བྱེད་རོགས། ཡ་ཡ། ང་ཆུ་ཚོད་2་ནས་སྐར་མ་15་ཞིག་ལ། འདི་ག་ལ་ད་འདི་སྦག་སྦག་ཡི་དེ་འདྲ་ཊེསི་ཊི་རའིཌ་འདི་བྱེད་ཀྱི་རོ། ཁ་སང་ཡིན་སར་བིས་ཕྱིན་ནས་ཕྱིན་ཏེ། ཨ་ནི་པར་ཕོར་མེན་སི་ག་ནས་ཅིག་ཡོད་མ་རེད། དེ་འུ་ད་ཞུ་ཆ་ཞིག་ཡ་ཨོ་ཁེ། ཨོ་ཁེ། ཡ་ཨོ་ཁེ་གའི་སི། ད་ང་ད་ལྟ་དེ་འགྲོ་པི་ཞིག་ཅག་ལ་ཏིས་ད་ཞོར་ལ་ང་ད་ཟུང་ཞན་པ་ཏིས་ཨབ་ཌེ་ཊི་ཅོག་ད་ད་ལྟ་དེ་ལྕགས་དེ་གའི་ཞུ་དེ་ད་ཇོ་ཆུང་བ་རི། Oh my god. དེ་ལྕགས་འདི་ཚང་མ་དེ་གར་བྱས་རེད། ང་ཚོ་རྗེས་ལ་ད་ལྟ་དུས་ཕྱིན་ཁམ་པ་བླང་ཡ་དོ་པི་ལར། པི་ལར་བླང་ཨ་འདི་རྗེས་ལ་ཁོ་ཚོ་གི་སྒང་ལ་ལྕགས་ཤོག་རྒྱག་ཡ་ཅོ་ཨ་ནི་བཟོས་ཞིག་དོ། དེ་གི་ད་ལྕགས་ཐི་ལ་གི་ད་འདི་ཚང་མ་པི་ལར་རེད་ཞིག་མཐོང་གི་དོ། ནང་ལོགས་འགྲོ་ནས་སྟོན་འོ་རོ་ཡིན་ཕྱིན་ས་ཁྲུས་བྱེད་མཐོང་གི་དོ། Oh my god. ཨ་ནི་ད་ལྟ་དེ་རྒྱབ་ལོགས་ལ་ང་དེ་ག་རེད། ཌོ་བི་སུའིཊ་ཀེ་ཧྥེ་ལ་ད་མོག་མོག་ཅིག་ཟ་ཡ་ར། ཁྲི་ལེ་པ་ཡི་སྦྱིན་བདག་དེ་ཟ་ལ་མོག་མོག་ཅིག་ཤོར་མོག་མོག་ཅིག་ཟ། མ་རེད། ཡ་ད་འདི་རེད། Oh my god. ཆ་འདི་འདུག་ར། ཨ་ནི་ཌོ་བི་གཞིས་ཆགས་ཀྱི་འདི་འདི་འདུག་ཡ། འདི་ས་འདི་ཁྲུས་ཤིག་རོ། སོབ་སོ་ཤིང་། ཡ། ཨོ་ཁེ། कहाँ पे? कहाँ है? देखा? अंदर चल गया? जेब में डाल देना था। ཡ་དེ་པི་ལར་དེ་པི་ལར་ཡོད། དེ་ཆེན་པོ་འདུག Oh my god. དེ་པི་ལར། ཨ་རེ། ཨོ་མ་ནང་བ་གང་དེ་གང་དེ་སོ། ཨོ། ཨུଇ། ཨ་ལེ། པི་ལར་ནང་བ་རེད་དེ་སྟོང་པ་དེ། ཨ་མ་པི་ལར་སྐོར་ཡོད་དེ་སྤུས་འདུག་བས། ད་རྗེས་མ་དེ་ཟུར་ནས་གང་ས་ལང་ཀི་ར་སོབ་སོ་ཤིན། སྤུས་ཡོད་རེད་ལེ། ཡ་ནི་ཞོར་ལ་ངས་ཁྱོད་ཚོ་ལ་ཨབ་ཌེཊ་དེ་སྤྲད་དགོས་བསམ་ས། དེ་བྱུང་ཆེ། ངས་འདི་ཆེ་ཤེས་ར། ཡ་ནི་ཁྱོད་རང་ཚོ་ཧོ། ངས་འདི་ངེད་ཀྱི་བརྙན་ཐུང་ནང་ལབ་པ་ནང་བཞིན་ཁྱོད་ཚོ་ཞལ་འདེབས་གལ་སྲིད་ཡོད་ན། ཌོ་ནེ་ཤན་འགྲོ་དེ་ངས་འདོད་པ་ཡོད་ན་འདི་ཁྱོད་རང་ཚོ་གི། ཨ་ནི། ངེད་ཀྱི་དེ་འདྲ་འོ་དེ་ཨ་ཀོན་ཌི་ཊེལ་དེ་གི་མི་དེ་ཌི་སི་ཀི་རིབ་ཤན་ནང་ལ་བཞག་བཞག་རོ། ཁྱོད་རང་ཚོ་འོ་དེ་ན་ཀོན་ཊེག་བྱེད་རོགས་གྱིས། རྒྱག་དཔོན་ལ་ད་ཁོ་རང་ཚོ་གི་དེ་གར་ཨ་ཀོན་ནམ་བར་ཡོད་རེད། ཨེ་འཇིམ་བྱས་ནི་འོ་དེ་འབྲེལ་བ་བྱེད་བྱས་རྒྱག་དཔོན་ལ་ད་ཨ་ནི་ཁྱོད་རང་ཚོ་དེ་ཞལ་འདེབས་གང་མང་མང་རྒྱག་རོགས་གནང་ལེ་མ་རེད། ཡ་ཡ། ད་དེ་འདྲ་འདུག་ཅིག་ད་དེ་གཅིག་བཟོས་སོང་ད་དཔེ་ཚ་བོ་འགྲོ་ས་རེད། འོ་འདི་གསུམ། འདི་ང་ཚོ་ད་ལྟ་ཌོ་བི་གཞིས་ཆགས་ཀྱི་དགོན་པ་ར། ཡག་པོ་མ་ལྷ་ཁང་ཡོད་རེད། མཆོད་མེ་ལྷ་ཁང་ཡོད་རེད། ལ་ལ་སོ་འདི་པི་ལར་ཞུ། ད་ཧང་སང་ཡ་བཟོས་ཡ་ཤ་ལེ། དེ་ཟླ་བ་གཅིག་གཅིག་ཏུ་ཆ་ག་སི་ལམ་དེ། Oh my god. མོག་མོག་ཟ་འགྲོ་ར། ཁྲི་ལེ་བ་གི་ད་ནི་མོག་མོག་སྦྱིན་བདག་ཡིན་སོ། ཨ་ནི་ཌོ་བི་སུའིཊ་ཀེ་ཧྥེ་ལ་ནི་མོག་མོག་ཅིག་ཟའོ། आपको काम मिलेगा बहुत सारा। हाँ, काम मिलेगा भाई, देखो। ओके। हाँ, मेहनत बहुत करते हैं वो मजदूरी लोग, मेहनत बहुत करते हैं। ད་དེ་མོག་མོག་སོབ་སོབ་ཅུ་རི་ལ་གཅིག་ལ་ཡོད། ཆུ་ཁོ་བ་དེ་ཅུ་རི། དེ་ཁྲི་ལེ་བ་དེ་མ་དུ་སྟེ་ཤི་ལ། ཨོ་ཀེ། ཨ་ནི་རྒྱབ་ལོགས་མཐོང་གི་ད། ཌོ་བི་སུའིཊ་ཀྱི་ཀེ་ཧྥེ་རེད་ལེ། ད་སུའིཊ་པ་སངས་པ་སངས་ཀྱི་རེད། སུའིཊ་ད་ཁ་ལ་བྱ་རེད་ཅོ། ཡ་ཡ། དེ་ད་མོག་མོག་ཅིག་གསར་པ་དེ་ནི་སོབ་སོབ་ཅིག་མ་ཐོན་འགྲོ་ཡ། ད་དུ་ཨབ་ཌེཊ་ཏིས་ཏུ་སྟེན་པ། ཞོར་ལས་ཤག་ཞུ་ན་ཨབ་ཌེཊ་ཏིས་སྟེ་བ་ཟ། ཡ། མོག་མོག་ཅིག་གསར། ཅཊ་ནི་དེ་ཞིམ་ཉོ་གོ་འདུག་ལེ། སུབ་དེ། མ་སེ། बेटा, आराम से। Performance, performance, okay, okay. Each echoing step on the forest floor opens a world through an ancient door. The silence alive, yet brimming with sound. In the arms of solitude, I am found. Oh, whispering pines, sing me your tune. Caught in the rhythm, the stars and the language of काम चल रहा है, काम चल रहा है। अच्छा काम चल रहा है। Okay guys, ད་རེས་ཀྱི་བརྙན་ཐུང་འདི་དེ་གར་མཚམས་བཞག་རོགས། ཡ་ཡ། བོད་རྒྱལ་ལོ། འདུག་ཞིག་ད་ལྟ་འདུག་ཞིག་ལས་ཀ་འདུག་ཞིག་ཞིག་འབའ་ཞིག་གྷ་རའུན་ཌི་རྫིག་པོ་བཟོས་རེད་ལེ། ང་ཚོ་ཀུ་ལུ་བ་ཞིག་བ་སེ་གྷ་རའུན་ཌི། ཡ། ཡ་ཡ། བོད་རྒྱལ་ལོ། ཨ་ནི་དེ་ག་རང་ཡིན་བརྙན་ཐུང་ར། ད་རེས་ཀྱི་བརྙན་ཐུང་འདུག་ཞིག་ལགས་སོ། བོད་རྒྱལ་ལོ།